ཨོ་རྫོགས་ཆེན་ནི་སྙིང་ཁུང་ད་སྙིང་ཁུང་འདྲ་པོ་རེད། བཀྲ་ཤིས་བདེ་ལེགས་ཞུ། འོ་ད་དེ་གཞན་གྱི་དགེ་བ་བྱེད་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་། ཞེས་སུ་གསུངས་ཡོད་རེད། ང་ཡང་དེ་ལྟར་དེ་ལྟར་དུ་ཡིན་ཏེ། ཡིན་ན་ཡང་ང་ལ་ད་བསམ་ཚུལ་ཏོག་ཙམ་ཅིག་བཤད་རྒྱུ་ཡོད། ང་ཕྲག་དོག་གི་ཀུན་ནས་བསླངས་པ་མིན། ཞེ་སྡང་གི་ཀུན་ནས་བསླངས་པ་མིན། འདོད་ཆགས་ཀྱི་ཀུན་ནས་བསླངས་པ་མིན། གཏི་མུག་གི་ཀུན་ནས་བསླངས་པ་མིན། ད་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ཅང་མ་ཡོད་ནའང་། གཞན་ཕན་གྱི་བསམ་བློ་ཡག་པོ་ཅིག་དགོས་ན་ང་ལ་བསམ་ཚུལ་ཁ་ཤས་ཅིག་ཞུ་རྒྱུ་ཡོད། ད་དེ་རིང་ཁ་སང་འདི་ན་འཛམ་བུ་གླིང་སུ་ལ་སྔ་ནས་མ་དར་བའི་བླ་མའི་སྐུ་འདྲ་མང་པོ་ཅིག་འཇིག་ཟེར་རྒྱུ་ཅིག་འདུག་བ། ད་འཇིག་ཟེར་རྒྱུ་ཅིག་ད་འདི་ཚོ་ཅ་ལག་བཙོག་པ་ཅིག་བཟོས་བཞག་རྒྱུ་དེ་འདྲ་བླ་མའི་སྐུ་འདྲ་དེ་འདྲ་རེ་རེ་བཟོས་ནས་ད་ཡར་ཁུར་ཁུར་ཁུར་མར་ཁུར་ཁུར་ཁུར། འཇིག་ཟེར་མཁན་དེ་སྒྱུ་རྩལ་སྡུག་པོ་ཅིག་ཡིན་ལེ་རེད། རྒྱུ་དག་མ་རིན་པོ་ཆེ་རིགས་གང་ཡང་མ་རེད། རྒྱ་གི་ལག་ཅིག་ཟེར་གི་འདུག་ཕྲག་དོག་གི་ཀུན་ནས་བསླངས་པ་མིན། ཞེ་སྡང་གི་ཀུན་ནས་བསླངས་པ་མིན། འདོད་ཆགས་ཀྱི་ཀུན་ནས་བསླངས་པ་མིན། གཏི་མུག་གི་ཀུན་ནས་བསླངས་པ་མིན། ད་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ཅང་མ་ཡོད་ནའང་། གཞན་ཕན་གྱི་བསམ་བློ་ཡག་པོ་ཅིག་དགོས་ན་ང་ལ་བསམ་ཚུལ་ཁ་ཤས་ཅིག་ཞུ་རྒྱུ་ཡོད། ད་དེ་རིང་ཁ་སང་འདི་ན་འཛམ་བུ་གླིང་སུ་ལ་སྔ་ནས་མ་དར་བའི་བླ་མའི་སྐུ་འདྲ་མང་པོ་ཅིག་འཇིག་ཟེར་རྒྱུ་ཅིག་འདུག་བ། ད་འཇིག་ཟེར་རྒྱུ་ཅིག་ད་འདི་ཚོ་ཅ་ལག་བཙོག་པ་ཅིག་བཟོས་བཞག་རྒྱུ་དེ་འདྲ་བླ་མའི་སྐུ་འདྲ་དེ་འདྲ་རེ་རེ་བཟོས་ནས་ད་ཡར་ཁུར་ཁུར་ཁུར་མར་ཁུར་ཁུར་ཁུར། འཇིག་ཟེར་མཁན་དེ་སྒྱུ་རྩལ་སྡུག་པོ་ཅིག་ཡིན་ལེ་རེད། རྒྱུ་དག་མ་རིན་པོ་ཆེ་རིགས་གང་ཡང་མ་རེད། རྒྱ་གི་ལག་ཅིག་ཟེར་གི་འདུག་ཨིན་སྐད་ཐོག་ལ་བཤད་ན་གར་བེཇ་ཟེར་གི་རེད། Plastic is very, plastic is worst ཟེར་གི་རེད། གཅིག་གང་མ་ལོ་ཇོ་དེ་འདྲ་གི་གད་སྙིགས་ཀྱི་ཅ་ལག་རེད། དེ་ཚོ་གི་བླ་མ་དམ་པའི་སྐུ་འདྲ་ཅིག་བཞེངས་ནས་ཡར་ཁུར་ཁུར་ཁུར་མར་ཁུར་དགོན་པ་ཐམས་ཅད་ནང་འཇིག་ཁུར་བཞག་བསྡད། ངས་བལྟས་ན་ཡག་པོ་ཅིག་མི་འདུག་འདི་ལོ་ཁ་ཤས་ཀྱི་རྗེས་ལ་དེ་ནས་འཇིག་རྟེན་འཐོར་འགྲོ་ཡ་ཅིག་དང་འཇིག་རྟེན་མེད་པ་རེད་འགྲོ་ཡ་ཅིག་རེད། ད་དེ་ཚོ་བླ་སྐུ་འདྲ་དེ་ཚོ་ཡར་ཁུར་ཁུར་ཁུར་མར་ཁུར་ཁུར་ཁུར། འཇིག་རྟེན་ཆོས་བརྒྱད་རྐྱང་རྐྱང་བྱས་ནས་དགོན་པ་ཡག་པོ་དེ་ཚོ་ནང་ལ་འཇིག་རྐྱང་རྐྱང་བཤམས་བསྡད་ན་ང་ནི་དེ་ཡག་པོ་ཅིག་རེད་བསམ་གི་མི་འདུག་གཅིག་ནི་བཟོ་མཁན་དེ་ཚོ་ཀུན་སློང་ག་འདྲ་ཡོད་གང་ཤེས། ཀུན་སློང་ཡག་པོ་ཅིག་ཡོད་ན་བཟོ་བྱེད་ཀྱི་རྒྱུ་དེ་རྩ་ནས་ཡག་པོ་ཅིག་མ་རེད། དེ་བཙོག་པ་ཅིག་རེད། འདི་གད་སྙིགས་ཀྱི་རྒྱུ་ཅིག་རེད། དེ་ཚོ་ལ་ང་རྩ་ནས་དགའ་པོ་མི་འདུག་དེ་འདྲ་མ་འོངས་པ་ལ་ཡང་མི་ཆོག་ཟེར་ནས་བཀའ་གནང་ས་ཅིག་ཡོད་མ་རེད། དེ་རྒྱུ་མཚན་གྱི་ཐོག་ནས་ཅི་གང་ལོག་གི་མི་འདུག་འོ་དེ་ཡིན་དུས་བླ་མ་གི་སྐུ་ཐང་ཀ་འདྲ་རེ་བཞེངས། དེ་ནས་རབ་ཏུ་བྱུང་ན་བླ་མ་དེ་ཚོ་གི་གསེར་དངུལ་ཟངས་ལྕགས་ལ་སོགས་པ་དང་། དེ་ལྟར་མ་བྱུང་ན་ས་ལ་སོགས་པ་གི་བཞེངས་པ་ཡིན་ན། ད་དེ་དངོས་གནས་རྒྱུ་མཚན་ཉིད་དང་ལྡན་པའི་སྤུས་ལེགས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ང་རང་གི་བསམ་ཚུལ་ཡིན། དེ་ལས་ག་རེ་ཟེར་དགོས། གཞན་ཀུན་སློང་གང་ཡང་མིན། དེ་ང་རང་ཚོ་བོད་ཀྱི་བླ་རྒན་ཚོ་ཅང་ཤེས་ཀྱི་ཡོད་ས་མ་རེད། བོད་ཀྱི་བླ་རྒན་ཚོ་ལ་ད་ཅིག་འདྲ་པོ་འདྲ་ཅིག་དང་རྫིག་པོ་འདྲ་ཅིག་དང་ཕ་མིག་ལྟ་ས་ལ་ཡག་པོ་བྱོས་ན་ད་དེ་བྱས་རྗེས་ཆེན་པོ་དེ་ཡར་ལོང་ཤར་གྱི་འདུག་བ། དེ་ནས་ང་རང་ཚོ་གི་ཟ་མ་ཟ་ཡིན་ན་སྡུག་རུས་སྡུག་ཚད་ཟ་གི་ཡོད་པ། རྫས་སྦྱོར་གྱི་ཅ་ལག་དུག་རིགས་ཟ་གི་ཡོད་པ་དེ་ནང་བཞིན་ལྷ་སྐུ་རྟེན་གསུམ་དེ་ཚོ་དུག་རིགས་དང་རྫས་སྦྱོར་གྱི་བཟོས་ན་དེ་ཡག་པོ་ཅིག་མ་རེད་དྲན་གྱི་འདུག་དེ་ང་རང་གི་བསམ་ཚུལ་ཡིན། སུའི་ཐུགས་ལ་ཕོག་ན་ཡང་ཕོག་ཁྱད་པར་ཅིག་མེད། བསམ་ཚུལ་ཅིག་བཤད་ཆོག་གི་རེད་བ། ང་གཞན་ཀུན་སློང་གང་ཡང་མེད་ཟེར་ཞུ་ཡ་ཡིན། ད་བླ་མའི་དྲན་རྟེན་ཡིན་ཟེར་གྱི་ཡོད་ན་འདྲ། བླ་མ་ལ་མཆོད་པ་ཕུལ་གྱི་ཡོད་ཟེར་གྱི་ཡོད་ན་འདྲ། བླ་མ་ལ་དད་པ་བཞག་གི་ཡོད་ཟེར་གྱི་ཡོད་ན་འདྲ། ད་གང་ཤེས། ཡིན་ན་ཡང་ད་བླ་མ་གི་གསུང་དེ་ཚོ་ཧ་ཅང་གལ་ཆེན་པོ་རེད་བ། སྤྲུལ་སྐུ་ཐུབ་བཟང་གིས་ག་རེ་གསུངས་ཡོད་རེད། ང་རང་ཚོ་བལ་ཡུལ་བ་ལ་བསླབ་བྱ་ག་རེ་བརྒྱབ་ཡོད་རེད། གོང་མས་འོག་མ་སྐྱོང་ཤེས་པ་གྱིས། འོག་མས་གོང་མ་བཀུར་ཤེས་པ་གྱིས། དེ་གཉིས་གསུངས་ཡོད་པ། འོ་དེ་ཉམས་སུ་ལེན་བསྡད་པ་ཡིན་ན་སྤྲུལ་སྐུ་ཐུབ་བཟང་ཞལ་བཞུགས་པ་དང་ཁྱད་པར་མེད་ཟེར་གསུངས་ཡོད་རེད་པ། དེ་ཚོ་ལ་སུ་གཅིག་གིས་དོ་སྣང་བྱེད་མཁན་ཡོད་མ་རེད། དེ་དག་ཐམས་ཅད་ཁ་དཔེ་འདྲ་བོ་ཅིག་དང་ཁ་སྒྲུང་འདྲ་བོ་ཅིག་སྤྲུལ་སྐུ་ཐུབ་བཟང་དེ་འདྲ་ཟེར་དར། ཅི་ཧ་ལས་ཡག་ག་ཅིག་སྤྲུལ་སྐུ་ཐུབ་བཟང་དེ་འདྲ་གསུངས་དར། ཅིག་ཁ་དཔེ་མེད་ན་དེ་འདྲ་ཅིག་ཟེར་དར་ཟེར་བཞག་ན་དེ་སྤྲུལ་སྐུ་ཐུབ་བཟང་དང་། སྤྲུལ་སྐུ་ཐུབ་བཟང་ཐུགས་ཀྱི་དགོངས་པ་རྫོགས་ཡོད་མ་རེད་པ། ད་ང་རང་ཚོ་གྲུབ་དབང་རིན་པོ་ཆེ་འདྲ་ཅི་འདྲ་གསུངས་དར། དྲན་རྒྱུ་མང་མང་གསུངས་དར། ཕྲག་དོག་བྱས་འདུག་ཉན་མ་རེད་གསུངས་དར། བཀའ་དམ་པ་ཡག་པོ་གསུངས་ཟེར་གསུངས་དར། སེམས་ཅན་ལ་གནོད་མ་བྱེད་ཟེར་གསུངས་དར། མ་གཏོགས་གཅིག་གི་གྲུབ་དབང་རིན་པོ་ཆེ་ཁོང་འདས་ཚར་དུས་ཁོང་གི་སྐུ་འདྲ་དེ་ཚོ་འཇིག་གི་བཟོས་ནས་ཡར་བཤམས་ཤོག་གསུངས་མི་དར། ངས་ནི་མི་ལོ་40་འདི་ནི་སྐུ་མདུན་བསྡད་ཡིན་དུས་དེ་འདྲ་གསུངས་པ་ཅིག་ངས་གོ་མ་མྱོང་། དེ་ཡིན་དུས་དེ་ཚོ་གསུངས་བཞག་དུས་དེ་ཚོ་ད་ང་རང་ཚོ་ལག་ལེན་བསྟར་ཡ་དེ་གལ་ཆེན་པོ་མ་རེད་པས། དེ་རིང་ཁ་སང་དེ་ཚོ་ཅིག་གནའ་དཔེ་ཁ་སྒྲུང་འདྲ་པོ་ཅིག་ཕྱོགས་ལ་ཆགས་ནས་ཉམས་སུ་ལེན་མཁན་མི་འདུག་བ། ད་བལ་ཡུལ་ཚང་མ་བླ་རྒན་གཉིས་ངུ་ཤོར་ཡ་རེད། ད་དུང་ཡོད་ན་ད་ངུ་ཤོར་དགོས་ཡག་དུས་ཚོད་ཆགས་བསྡད་རེད། ད་ངས་བལ་ཡུལ་བ་ཚོས་ད་བསམ་བློ་ཡག་པོ་གཏོང་ཐུབ་ན་དེ་བཀའ་དྲིན་ཆེན་པོ་རེད་དྲན་གྱི་འདུག་ངས་བལྟས་ན་དེ་རིང་ཁ་སང་གྲུབ་དབང་རིན་པོ་ཆེ་གི་ཐུགས་ཀྱི་སྲས་ཡིན་ཟེར་མཁན་འདུག་གྲུབ་དབང་རིན་པོ་ཆེ་སློབ་མ་ཡིན་ཟེར་མཁན་འདུག་གྲུབ་དབང་རིན་པོ་ཆེ་གི་རྒྱལ་ཚབ་ཡིན་ཟེར་མཁན་འདུག་སྐུ་ཚབ་ཡིན་ཟེར་མཁན་འདུག་གསུང་ཚབ་ཡིན་ཟེར་མཁན་འདུག་དེ་ཚོ་གི་ཁ་དེ་ནས་གྲུབ་དབང་རིན་པོ་ཆེ་གི་གསུངས་བཞག་པ་དེ་ཡོངས་ཟློས་བྱེད་མཁན་ཅིག་ཡང་ངས་ནི་གོ་རིག་རྒྱུ་གོ་རྒྱུ་རྙེད་ཀྱི་མི་འདུག་གྲུབ་དབང་རིན་པོ་ཆེ་གི་བསམ་ཚུལ་དང་གྲུབ་དབང་རིན་པོ་ཆེ་གི་བྱ་བ་དེ་ཚོ་ལད་མོ་དང་ཕར་བཤད། གྲུབ་དབང་རིན་པོ་ཆེ་གིས་འདི་འདྲ་གསུངས་ཟེར་མཁན་ཅིག་ད་དེ་རིང་ཁ་སང་ཕལ་ཆེ་རྣམ་གྲོལ་གླིང་ལ་ཡང་ཕལ་ཆེ་བ་བཤད་མཁན་མི་འདུག་དཔལ་ཡུལ་མ་དགོན་ལ་ཡང་བཤད་མཁན་མི་འདུག་བ། དེ་ག་རེ་ཆགས་པ་རེད། དེ་གྲུབ་དབང་རིན་པོ་ཆེ་གི་ག་རེ་ཟེར། སྐུའི་སྐུ་ཚབ་མ་འཇོན་པ་རེད། གསུང་གི་གསུང་ཚབ་མ་འཇོན་པ་རེད། ཐུགས་ཀྱི་ཐུགས་ཚབ་མ་འཇོན་པ་རེད། གྲུབ་དབང་རིན་པོ་ཆེ་ག་འདྲའི་བསྟན་པ་སྐྱོང་འདུག་དེ་རིང་ཁ་སང་བསྟན་དགྲ་ཞིག་སུས་སྐྱོང་གི་འདུག་སུས་སྐྱོང་གི་འདུག་གྲུབ་དབང་རིན་པོ་ཆེ་གི་ཕྱག་ལས་ག་འདྲའི་གནང་ལྟར། ཁོང་རིགས་ཀྱི་དགོན་པ་རྣམ་གྲོལ་དགོན་པ་དེ་ཡང་ཕར་ཚགས་ཚུད་ཚུད་བཟོ་བ་མ་ཟད། བོད་ལ་ཡོད་པའི་གསེར་རྟ་ལ་སོགས་པ་དང་། ད་མདོར་ན་མ་དགོན་180། བུ་དགོན་1002། དགོན་ཕྲན་ཚེགས་སུ་གྲངས་མེད་ཡོད་རེད་ཟེར། དགོན་ཕྲན་ཐམས་ཅད་ལ་ག་འདྲས་ཀྱི་ཐུགས་བསྐྱེད་ཅིག་གནང་ལྟར། ག་འདྲས་ཀྱི་དཀའ་ལས་ཅིག་བརྒྱབ་ལྟར། ག་འདྲས་ཀྱི་ཐུགས་བསམ་ཅིག་བཞེས་ལྟར། ག་འདྲས་ཀྱི་ཡག་པོ་བཟོ་ལྟར། ད་དེ་རིང་ཁ་སང་གི་གྲོང་པ་ཡིག་ཚང་གི་དགོན་ལག་ཚོ་ལ་སུས་གཟིགས་ཀྱི་འདུག་ཆེན་པོ་གཉན་པོ་ཡིན་ཟེར་མཁན་ལུང་པ་གང་དུ་འདུག་གཟིགས་ཀྱི་འདུག་བས། བདག་སྐྱོང་གནང་གི་འདུག་བས། སུས་བྱེད་ཀྱི་འདུག་ད་ཅི་རེད། ངས་དཔལ་ཡུལ་ཚང་ཅི་རེད་གསུངས་འདུག་ད། དཔལ་ཡུལ་ཚང་གི་གྲུབ་དབང་རིན་པོ་ཆེ་གི་ཕྱག་བཞེས་སུས་གནང་གི་འདུག་སུས་ཉམས་སུ་ལེན་གྱི་འདུག་ཨོ་ཕ་ཤི་སོང་རེད་ད། བུ་གི་ད་ཅི་ལས་ཀྱི་འདུག་ངོ་ཚ་གི་འདུག་བས་ཁྱེད་ཚོ། གྲུབ་དབང་རིན་པོ་ཆེ་སྐུ་ཡི་སྐུ་ཚབ་ཡིན། གསུང་གི་གསུང་ཚབ་ཡིན། ཆེན་པོ་གཉན་པོ། སེང་ཁྲི་ཆུང་ཆུང་ཐོག་ལ་འདུག་ཁྲི་མཐོན་པོ་རེ་གི་ཐོག་ལ་འདུག་ད་ཅི་ལས་ཀྱི་འདུག་སུས་ཅི་ལས་འདུག་ཁྱེད་ཚོ་ངོ་ཚ་གི་མི་འདུག་བས། ཕ་བུ་གཉིས་ཀྱི་འདུ་ཤེས། བླ་མ་སློབ་མའི་འདུ་ཤེས་བཞག་མ་ཐུབ་ན་ཕ་བུ་གཉིས་ཀྱི་འདུ་ཤེས་བཞག་མཁན་སུ་འདུག་བས། ད་ཁྱེད་ཚོ་ཅི་ལབ་བསྡད་སོང་རེད། ཅི་ཟ་ཕོག་སོང་རེད། ཅི་སེམས་ལ་གདོན་ཞུགས་སོང་རེད། ཁྱེད་དཔལ་ཡུལ་ཚང་། འདི་འདྲ་ཅིག་ཡོད། སུས་ཅི་ལས་ཀྱི་འདུག་ག་འདྲ་ལས་ཀྱི་འདུག་གྲུབ་དབང་རིན་པོ་ཆེ་གི་བྱ་བ་བྱེད་པ་སུས་རྗེས་ཟློས་བྱེད་ཀྱི་འདུག་བས། སུས་ལད་མོ་བྱེད་ཀྱི་འདུག་བས། ངོ་ཚ་གི་མི་འདུག་བས་ཁྱེད་ཚོ། ཧ་ཅང་གི་སེམས་སྐྱོ་དགོས་ཡ་ཅིག་དང་ཧ་ཅང་གི་ཐབས་ཆག་པོ་ཅིག་ཆགས་བསྡད་ཡོད་རེད་ད། དཔལ་ཡུལ་བ་གི། རྒྱལ་རོང་ཕྱོགས་ལ་ང་རང་ཚོ་དཔལ་ཡུལ་བ་ཡོད་རེད། གསེར་རྟ་ཕྱོགས་ལ་དཔལ་ཡུལ་བ་ཡོད་རེད། མདོར་ན་དཔལ་ཡུལ་མང་ཆེ་བ་ཅིག་གསེར་རྟ་ཕྱོགས་དགོན་པ་དེ་དཔལ་ཡུལ་ང་ཚོ་དཔལ་ཡུལ་དགོན་པ་རེད་དེ། དེ་ཚོ་དཔལ་ཡུལ་ཚང་སུ་གིས་གཟིགས་ཀྱི་འདུག་སུ་གིས་བདག་ཉར་བྱེད་ཀྱི་འདུག་དཔལ་ཡུལ་མ་དགོན་ལ་སོང་ན་ཇ་བླུག་མཁན་འདུག་བས། ངོས་ལེན་བྱེད་མཁན་འདུག་བས། དེ་སུའི་ནོར་འཁྲུལ་རེད། ཁྱེད་ཚོ་དཔལ་ཡུལ་མ་དགོན་ལ་ཡིན་ཟེར་ཆེན་པོ་ཡིན་གཉན་པོ་ཡིན་ཟེར་ཁྱོད་ཚོ་མ་འཇོན་རེད། ཁྱོད་རང་ཚོ་གི་མ་བ་རེད། ངོ་ཚ་གི་མི་འདུག་བས། བདག་པོ་རྒྱབ་ཤེས་གི་མི་འདུག་བས། སྤྲུལ་སྐུ་ཐུབ་གསུང་གི་གོང་མའི་འོག་མ་སྐྱོང་དགོས་ཟེར་ཁྱོད་ཚོ་སྐྱོང་ཡོད་བས། ཁྱོད་ཚོ་འོག་མ་གི་གོང་མ་བཀུར་ཤེས་དགོས་ཟེར་ཁྱོད་ཚོ་བཀུར་གི་ཡོད་བས། ད་དུང་གཅིག་དཔལ་ཡུལ་ཚང་གཅིག་མ་རེད་གཉིས་མ་རེད། ཡིན་འདི་སྤྲུལ་སྐུ་རེད་མི་འདུག་མིན་འདི་སྤྲུལ་སྐུ་རེད་མི་འདུག་མཆོག་སྤྲུལ་གཅིག་རེད་འདུག་གཉིས་ཁྱོད་ཚོ་ངོ་ཚ་གི་མི་འདུག་བས། ཁྱོད་ཚོ་ཅི་འཇོན་ཡོད། ཅི་ཐོན་ཡོད། ངོ་ཚ་གི་མེད་ངན་ཁྱེད་ཚོ། ཡ་ད་བསམ་བློ་ཡག་པོ་གཏོང་དུས་ཚོད་ཐེབས་ཚར་རེད་ད། ཡ་ཐོད། ཤ་མི་ནང་ཀླད་པ་ཡོད་པའི་དུས་ཚོད་སླེབས་ཚར་རེད་ད། གྲོང་། ཤ་བའི་འོག་ནས་སྙིང་ཡོད་པའི་དུས་ཚོད་སླེབས་ཚར་བ་རེད་ད། བསམ་བློ་གཏོང་བའི་དུས་ཚོད་སླེབས་ཚར་བ་རེད་ད། ཁྱོད་ཚོ་ག་རེ་དྲན་གྱི་འདུག་ག་རེ་བསམ་གྱི་འདུག་ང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 ་མ་གཏོགས་བསམ་གྱི་མི་འདུག་བ་ཁྱེད་ཚོ་ལ། གྲུབ་དབང་རིན་པོ་ཆེ་ང་ང་གསུངས་སོང་བས། སྤྲུལ་སྐུ་ཐུབ་གསུང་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 ཟེར་གསུངས་སོང་བས། ག་འདྲ་རེད་ད། བསམ་བློ་ག་འདྲ་ཆགས་རེད། གནས་སྟངས་ག་འདྲ་ཆགས་པ་རེད། ཧ་གོ་དགོས་རེད་ད། གོ་སོང་ངས། བསམ་བློ་ཡག་པོ་ཐོངས། ངོ་ཚ་རྒྱུ་མི་འདུག་ཨ་ཁྱེད་ཚོ་ལ། བཀའ་ཁྲིད་རྒྱུ་མི་འདུག་ཨ། མི་ཡི་མི་ཡི་བར་ལ་ཚིག་ཐོག་ལ་བསྡད་ཀྱི་མི་འདུག་ཨ། བླ་མ་སློབ་མའི་བར་ལ་དམ་ཚིག་ལ་ཁྱེད་ཚོ་བསྡད་ཀྱི་མི་འདུག་ཨ། ད་ག་རེ་ཆགས་རེད། བསམ་བློ་ཡག་པོ་གཏོང་རོགས་གྱིས། ང་མཆོག་སྤྲུལ་སྨྱོན་པས་སྨྱོ་གཏམ་བཤད་མེད། ང་མཆོག་སྤྲུལ་སྨྱོན་པས་རབ་ཙམ་བཤད་མེད། རབ་ཙམ་མེད། ང་སྨྱོ་མེད། ད་ལས་ཀ་བྱེད་སྟངས་ག་འདྲ་རེད། བསམ་བློ་ཡག་པོ་གཏོང་དགོས་ས་རེད་ད། བསྟན་པ་སྙིགས་མའི་དུས་ཚོད་ལ་བསྟན་པ་ཡར་སྤེལ་ཡག་ཅིག་དང་བསྟན་པ་ཡར་སྲུང་ཡག་གི་དུས་ཚོད་ལ་ཁྱོད་ཚོས་མར་བཤིག་གི་འདུག་བ། མར་དཀྲུག་གི་འདུག་བ། མི་རིགས་ཀྱིས་མི་རིགས་བར་དཀྲུག་ཤིང་བརྒྱབ་གི་འདུག་བ། རང་ཕྱོགས་དང་གཞན་ཕྱོགས་བྱེད་ཀྱི་འདུག་བ། ད་དེ་འདྲ་བྱེད་པའི་དུས་ཚོད་རེད་པས། དུས་རབས་21པ་སླེབས་ཡོད་རེད། རྒྱལ་ཁབ་ཀྱིས་ག་རེ་གསུང་གི་ཡོད་རེད། མི་རིགས་ལ་འདྲ་མཉམ། ཆོས་ལུགས་ལ་འདྲ་མཉམ་གསུང་གི་ཡོད་རེད། རྒྱལ་གཅེས་ཆོས་གཅེས་བྱེད་པའི་དུས་ཚོད་སླེབས་ཡོད་རེད་ད། ག་རེ་བསམ་བློ་གཏོང་གི་འདུག་བསམ་བློ་ཡག་པོ་གཏོང་དགོས་ཡ་དེ་གལ་ཆེན་པོ་རེད་ད། ངས་སེམས་ཀྱིས་མ་བཟོད་ནས་བཤད་གི་ཡོད་མ་གཏོགས་ང་འདི་ནས་ཟ་རྒྱུ་མི་རག་འཐུང་རྒྱུ་མི་རག་ང་གཅིག་མི་ལོག་དྲན་ནས་བཤད་གི་མེད་ད། བསམ་བློ་ཡག་པོ་ཐོངས་ཁྱེད་རང་ཚོ། ཧ་གོ་སོང་ཨ། ཡ་ད་བསམ་བློ་ཡག་པོ་གཏོང་རོགས་གྱིས། གོ་ཡི་བུ་ལ་བརྡ་ཞིག་ཡིན། རི་གཤོང་སྔོན་མོ་ལ་སྐད་ཅིག་ཡིན། ད་མ་རེད་འོང་ན་སང་ཉིན་གནངས་ཉིན་མིང་བཏགས་ནས། གང་ཟག་ཆེ་ཆེ་གེ་མོ་སུ་སུ་ག་མ་ཟེར་མིང་བཏགས་འོང་དུས་སང་ཉིན་ངོ་ཚ་པོ་ཡོད་གོ། ངས་མཆོག་སྤྲུལ་སྨྱོན་པ་བཤད་གི་ཡིན་ད། ང་བཤད་དགོས་ཡ་དེ་གྲུབ་དབང་བླ་མའི་གི་བསྟན་པ་འདི་དང་གྲུབ་དབང་བླ་མ་གི་བྱ་བ་འདི་ལ་བསམ་ནས་ངས། ང་སྤོབས་པ་ཡོད། ང་རུབ་རང་དོན་ཅི་མེད། སང་ཉིན་བཤད་འོང་གི་རེད་ད། ཉིན་མོ་ནང་ནས་བཤད་གི་རེད་ད། དེ་དུས་ཚང་མ་ངོ་ཚ་པོ་ཡོད་འགྲོ། ཉེ་འབྲེལ་ལྷ་འདྲེ་ནས་བུད་ཡོང་། ངས་ནི་མཛུབ་གུ་བཙུགས་ནས་ཞིབ་ཅིང་ཕྲ་བ། གནས་ལུགས་ཡང་ངས་རྐྱང་རྐྱང་བཤད་གི་ཡིན་མ་གཏོགས་ངས་སྒྲོ་བཏགས་སྐུར་འདེབས་ཅི་ཡང་བཤད་གི་མེད་ད། དེ་ཡིན་དུས་མཚམས་བཞག་རོགས་གྱིས། མཚམས་བཞག་རོགས་གྱིས། བསྒྱུར་བཅོས་ཅིག་གཏོང་རོགས་གྱིས། བསྒྱུར་བཅོས་ཅིག་གཏོང་རོགས་གྱིས། ཁ་དྲོ་ཚེ་རིང་ཟེར་ཞུ་གི་ཡོད་གོ། ཐུགས་རྗེ་ཆེ། ང་ཕ་ཤུལ་གྱི་ཐོབ་ཐང་གི་ཐོག་ནས་བཤད་གི་ཡོད། བུ་ཕྲུག་གི་དར་ཐང་ཐོག་ནས་བཤད་གི་ཡོད། ང་ལ་འགན་བབ་ཡོད། འོས་བབ་ཡོད། གྲུབ་དབང་པདྨ་ནོར་བུའི་ཐུགས་སྲས་ཡིན་ལུགས་འདྲ་འདྲ་ཡིན། འོ་ཡིན་དུས་ང་ལ་ཐོབ་ཐང་ཡོད་ཨ། ང་ལ་ཁུར་ཐང་ཡོད་ཨ། ཁུར་ཐང་ཡོད་མི་ཁུར་ཐང་ལེན་ནས་བཤད་གི་ཡོད་རེད། ཁ་ཤས་ཀྱིས་མཆོག་སྤྲུལ་སྨྱོན་པ་ཁུར་ཐང་མེད་ཟེར་གི་རེད། ཁུར་ཐང་སུ་ལ་ཡོད་མེད་ང་རང་ཚོ་ཧ་གོ། གྲུབ་དབང་བླ་མ་ཞལ་བཞུགས་དུས་སུ་ག་ན་བསྡད་ཡོད། སུ་གཡས་ལ་བསྡད་ཡོད། སུ་གཡོན་ལ་བསྡད་ཡོད། ཆིང་ཆིང་ཚུགས་ཚུགས། གར་རྒྱག་ཟེར་ན་ཆིང་ཆིང་ཚུགས་ཚུགས། བོད་ཀྱི་ཁར་གསར་བཞེངས་རིག་རིག་པར་ཡོད་རེད། སྣང་བརྙན་ཡོད་རེད། ཚང་མ་ཡོད་རེད་ད། ད་ལྟ་མི་རབས་གཅིག་རྫོགས་ཡོད་མ་རེད་ད། དེ་ནི་ང་ལ་ཁུར་ཐང་ཡོད་ཟེར་རྒྱུ་ཡིན། འོ་ཡ། ད་མང་པོ་མི་བཤད། དེ་ག་ཚོད་ཀྱི་ཚོད་བཟུང་། ཚོད་བཟུང་གི་ཡིན། ངས་ཚོད་བཟུང་གི་ཡིན། ལགས་སོ། ད་ནངས་ངས་དཔལ་ཡུལ་ཚང་ལ་བསམ་འཆར་སྒྲིག་སྒྲིག་ཅིག་ཞུས་པ་ཡིན། དེ་བསམ་འཆར་ཞུས་པ་དེ་ལ་བརྟེན་ནས་ཚང་མས་ཀྱི་དེ་ལ་དོ་སྣང་དང་། དེ་ལ་དམིགས་བསལ་གྱི་དེ་ལ་བརྟེན་ནས་ལེགས་བཅོས་ཡོང་ཡ་ཅིག་དང་ཉེས་པ་སྤོང་ཡ་ཅིག་བྱུང་ན། དེ་ནི་འགྲིག་གི་རེད། དེ་འདྲ་མ་བྱུང་ན་ད་དུང་གོ་བརྡ་འཕྲོད་ཀྱི་མི་འདུག་ན་ངས་རྒྱ་སྐད། དབྱིན་སྐད། དེ་ནས་བལ་པོའི་སྐད། སྐད་རིགས་གང་ཡིན་ན་ང་ཐོགས་པ་མེད། བཤད་ཆོག་ཆོག་ཡིན། གྲུབ་དབང་པདྨ་ནོར་བུའི་སློབ་མ་ཟེར་ཡ་དེ་བོད་རིགས་གཅིག་པུ་གཅིག་མ་རེད། རྒྱ་རིགས་གཅིག་པུ་གཅིག་མ་རེད། ཨ་རི་གི་མི་སྣ་ཡོད་རེད། ཡོ་རོབ་ཀྱི་མི་སྣ་ཡོད་རེད། འཛམ་བུ་གླིང་གི་མི་དེ་ཡོད་རེད། དེ་དག་ཐམས་ཅད་ཁོང་མདུན་ལ་ངས་གསལ་ཞིང་རྒྱས་པ་ཅིག་བཤད་དགོས་ཐུག་ན། ད་རང་བཞིན་ཚོ་ཡིན་ན་སྐྱིད་པོ་ཡོད་མ་རེད་བ། དེ་ཡིན་དུས་ཐུགས་བསམ་ཡག་པོ་གཏོང་རོགས་གྱིས་མ་གཏོགས་ངས་སྐད་རིགས་ཐོག་ནས་བཤད་གི་ཡིན་ད། འོ་ཡ་ཡ་ཡ། ད་བསམ་བློ་ཡག་པོ་གཏོང་རོགས་གྱིས། ཚོད་ཀྱིས་བཟུང་ན་བཟུང་རོགས་གྱིས་ཞུ་ཡ་ཡིན།